རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། གུས་པ་བསོད་ནམས་ཊོ་རོན་ཊོ་ནས། ཨ་ནི་ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་ཚང་མ་ལ། ཨ་ནི་སབ་སི་ཀ་རའིབ་བྱེད་མཁན། ཀོ་མེན་ཊི་སྤྲད་མཁན། ལའིཀ་སྤྲད་མཁན། ཤེར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངའི་མཉམ་པོ་ལ་ཤེར་བྱེད་མཁན་དེ་ཚོ་ཁྱེད་རང་ཚོ་གིས་དགེ་བ་བསགས་ཀྱི་ཡོད་རེད། མི་ཁ་ཤས་ཧ་མ་གོ་ཡས་དེ་ཚོ་ཧ་གོ་ཡས་དེ་འདྲ་ཡང་ཅིག་བློ་སྐྱེད་འདྲ་བོ་ཅིག་རག་བྱས་ཅིག་དེ་འདྲ་བྱས་བྱས་ཡང་ཧ་གོ་ཡས་དེ་འདྲ་ཡོད་རེད། འདི་འདྲ་གི་དགེ་བ་རག་གི་ཡོད་རེད། ཤེར་བྱེད་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་རིང་ངེད་ཀྱི་ད་མཇུག་སྡོམ་འདྲ་བོ་ཞིག་རྒྱག་ཡས་ཡིན། ད་རིང་འདི་Emotional Intelligence རོ། Emotional Intelligence ལབ་པ་ཡིན་ན། ཚོར་བ་རྣོན་པོའི་གི་ད་མྱོང་ཚོར། རྣམ་དཔྱོད་རོ། Emotional Intelligence། ད་འདི་གི་མཐའ་སྡོམ་འདི་ཨ་ནི་མཇུག་སྡོམ་ནས་ཨ་ནི་རྣམ་པ་ཚོ་ལ་ད་ཅིག་ག་ལབ་ད། ཕྱོགས་བསྡོམས་བྱེད་ཕྱོགས་བསྡུས་བྱེད་བྱེད་ཅིག་ཞུའོ་བསམ་སོང་རོ། ད་འདི་མཐའ་མ་འདི་ཡིན་རྣམ་པ་ཚོ་རོ། གཞན་པ་Emotional Intelligence གི་སྒང་ལ་བཤད་པ་ཡིན་ན་ད་དཔེ་ཁོ་རང་ཊོ་པིག་རྒྱ་ཆེ་དྲགས་ནས་ད་དཔེ་ཁོ་རང་ཞེ་པོ་ཅིག་རྒྱ་ཆེན་པོ་རོ། ད་འདི་ཁྱོན་ནས་ཁོ་རང་ང་རང་ཚོ་གི་སྙོབ་ས་སྙོབ་པའི་མེད་རྒྱུ་དེ་འདྲ་གི་ཊོ་པིག་ཅིག་ཆགས་བསྡད་ཡོད་རེད། བརྗོད་གཞི་དེ་རོ། འདི་གི་ད་ང་རང་ཚོ་ལ་དཔག་པའི་གི་སྤྱི་ཚོགས་ལ་དཔག་པའི་གི་ཨ་ནི་སེམས་ཁམས་ཀྱི་ཐོག་ལ་ཅིག་རོབ་ཅིག་མཐའ་སྡོམ་འདྲ་བོ་ཅིག་མཇུག་སྡོམ་འདྲ་བོ་ཅིག་ཞུ་བ་ཡིན་ན་བསམ་སོང་རོ། ད་འདི་གི་ངེད་ཀྱི་འདི་བརྙན་ཐུང་གི་རྗེས་ལ་ཨ་ནི་Emotional Intelligence དེ་ད་རིང་མཐའ་མ་འདི་རེད། གཙོ་བོ་རེད། འདི་རྗེས་ལ་ཨ་ནི་Leadership and Quality རོ། ཨ་ནི་རྣམ་པ་ཚོ་འདིའི་སྒང་ལ་ཞུ་ཡ་ཡིན། ནེག་སི་འདི་ཡང་ལེ་ཚན་འདི་ཡང་part 1, 2, 3 ག་ཚད་གོ་ས་རེད་རོ། ཨ་ནི་མི་མང་གི་རི་ཨེག་ཤན་ག་ཚད་འདུག་རོ། མི་མང་གི་སེམས་ཚོར་ག་ཚད་འདུག་རོ། དོ་སྣང་ཨ་ནི་འདི་ལ་དཔག་པའི་འགྲོ་ཡ་ཡིན། Leadership Quality ལབ་ཡ་འདི། Leadership ལབ་ཡ་འདི་སྤྱི་བཏང་གི་ང་རང་ཚོ་བོད་པའི་ཚིག་གི་ནང་ལ་དབུ་ཁྲིད་ལབ་ན། ང་རང་ཚོ་བོད་པའི་ཚིག་ནང་དབུ་ཁྲིད་ལབ་དུས་ཁོ་ན་ལམ་སང་ག་རེ་ལ་གོ་གི་འདུག་ལབ་པ་ཡིན་ན། ལམ་སང་ཨོ་དབུ་ཁྲིད་ལབ་ན་ད་ཅིག་དཔོན་པོ་དེ་འདྲ་བྱས། ཡང་ན་President, Prime Minister ཨ་ནི་ཅིག་གོ་གནས་CEO business ནང་ལ་Manager དེ་འདྲ་ཅིག་ལ་གོ་གི་ཡོད་པ་ཅིག་ཆགས་ཀྱི་འདུག Leadership ལབ་ཡ་དེ་དེ་མ་རེད། Leadership ལབ་ཡ་དེ་ག་རེ་ལབ་དགོས་རེད་ལབ་པ་ཡིན་ན། དུས་རྒྱུན་དུ་ང་རང་ཚོ་གི་དབུ་ཁྲིད་ལབ་ཡ་དེ་སོ་སོ་ནང་ནས་ཡིན་པ་ཡིན་ནའི་ཀྱེ་ནང་ནས་ཡ་གཅིག་ལ་སློབ་སྟོན་སྤྲད་པ་དེ་ལ་Leadership ལབ་ཡོད་དེ་ལ་རོ། གཅིག་གཅིག་འདི་མ་རེད་ད། འོ་འདི་མ་བྱེད། འདི་བྱེད་ན་འདི་ཡོད་ད་ལ་འདི་སྤྲད་པ་ན་Leadership འདི་ལ་Leadership དགོས་ཀྱི་ཡོད་རེད། Quality དགོས་ཀྱི་ཡོད་རེད། Leadership Quality ང་ཚོ་ཚང་མ་ལ་Leadership Quality ཡོད་རེད། སོ་སོ་སོ་གི་འཇོན་ཐང་ལ་དཔག་པའི་སོ་སོ་སོ་ལ་རྣམ་དཔྱོད་འདི་ལོགས་ཀ་ལོགས་ཀ་ཡོད་དུས་སྒང་ལ། ཨ་ནི་རིག་རྩལ་འདི་ལོགས་ཀ་ཡོད་དུས་སྒང་ལ། སོ་སོ་འདི་ལ་དཔག་པའི་འདི་ཡོད་རེད། ད་སྤྱི་སྙོམས་ཀྱི་བཤད་ཡོང་དུས་སྒང་ལ་ང་ཚོ་ཚང་མ་Leadership Leader རེད། ཡིན་ནའི་Leadership འདི་ང་རང་ཚོ་གི་Quality ག་འདྲས་བཟོ་དགོས་ཡོད་མེད་དང་ག་འདྲས་རྣོ་དེ་བརྡར་དགོས་ཡོད་མེད་དང་འདིའི་སྒང་ལ་ཨ་ནི་ནེག་སི་འདི་གི་བི་ཌིའོ་འདི་གི་རྗེས་ལ་ཨ་ནི་ལེ་ཚན་འདི་འགོ་བཙུགས་དགོས་བསམ་སོང་རོ། ད་ཡང་རྣམ་པ་ཚོ་གི་རི་ཨེག་ཤན་ག་ཚོད་འདུག་རོ། ང་རང་གི་དུས་རྒྱུན་དུ་ད་Subscriber དེ་ཚོ་ཁོ་རང་ཚོ་དགའ་མོས་ག་ཚོད་བྱེད་འདུག་རོ། འདི་ལ་མཐའ་སྡོམ་འདི་ང་ཚོ་Emotional Intelligence དེ་ག་འདྲ་ཅིག་ལ་ལེན་དགོས་རེད་ལབ་པ་ཡིན་ན། གལ་སྲིད་ང་ཚོ་སེམས་ཁྲལ་བྱེད་དགོས་ས་ཅིག་ལ་ཅིག་སྒྲུབ་ཀྱི་ཡོད་ན། ཨ་ནི་སེམས་ཁྲལ་བྱེད་ནས་ཨ་ནི་and go ahead and do it རོ། བྱས་ན་འགྲིག་གི་ཡོད་རེད་ད། ཨ་ནི་སོ་སོ་ལ་དགོས་པ་རྒྱུ་མཚན་ཆགས་ཀྱི་ཡོད་རེད་ད། སོ་སོ་ལ་སྒྲུབ་པའི་ཅིག་ཡོད་དུས་ག་སེམས་ཁྲལ་བྱེད་ཀྱི་ཡོད་རེད། ཨེ་ཕོར་ཊི་སྤྲད་ཀྱི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། That's good རོ། སེམས་ཁྲལ་གཅིག་ལ་སྒྲུབ་པའི་མེད་མཁན་གྱི་སེམས་ཁྲལ་གཅིག་ཡིན་པ་ཡིན་ན། དེ་ཡོང་གི་མེད་པ་ཡིན་ན། འདི་སེམས་ཁྲལ་བྱས་ན་སོ་སོ་ལ་གྱོང་། སོ་སོ་མ་སྐྱིད་པ་ཆགས་ཡ། སེམས་ཁམས་ཀྱི་ནང་ལ་མ་སྐྱིད་པ་ཆགས་ཡ་ཅིག་འདི་གི་གཞན་པ་ལ་དོ་ཁུར་འགྲོ་ཡ་ཅིག་ཌིས་ཊརབ་ལབ་རོ། ཌིས་ཊརབ་ཆགས་ཡ་ཅིག་གཞན་པ་ལ་སོ་སོ་གི་ནང་མི་དང་གཉེན་ཚན་ཚང་མ་ལ་ཌིས་ཊརབ་ཆགས་ཡ་ཅིག་རོ། ད་ག་རང་ཆགས་དགོས་རེད། གལ་སྲིད་སྒྲུབ་པའི་མེད་པ་གི་གཉིད་ལམ་བཏང་གི་ཡོད་ན། Forget it. འོ་འདི་རེད། ད་དཔེར་ན་ངས་དཔེ་བཞག་རོགས། ང་ཚོ་སེམས་ལ་འདི་སེམས་ཁམས་འདི་ག་འདྲ་ཅིག་ང་ཚོ་འདི་ཡོད་རེད་ལབ་ན། གལ་སྲིད་འདི་ཅ་ལག་ཞིག་འདུག་ཨོབ་ཇེཀ་འདི་དཔེ་ཡག་པོ་སྙིང་རྗེ་ཡ་ལ་ལབ་ན་རོ། ད་འདི་ཨོབ་ཇེཀ་ང་ཚོ་ཀབ་ཅིག་རེད་བ། ཇ་ཕོར། ཇ་ཕོར་འདི་རེད་བ། ལ་སྙིང་རྗེ་ཡ་ལ་ལ་ནི་ད་སོ་སོ་གི་ཡ་ཅིག་བལྟས་ཅིག་བྱས་པ་ཡིན་ན། ད་ཁྱེད་རང་འདི་དེ་ལ་འཁྱེར་དགོས་རེད། ད་prefrontal cortex ལ་སྤྲད་ཀྱི་ཡོད་རེད། ད་བརྡ་སྤྲད་ཀྱི་ཡོད་རེད། ཌེ་ཊ་དེ་མ་སོང་ན་དེ་སྤྲད་ཀྱི་ཡོད་རེད་ད། དེ་སྤྲད་དུས་སྒང་ལ་སྙིང་རྗེ་ཡ་ལ་ལབ་ཚར་ན་རོ། ཨི་མོ་ཤིན་གྱི་འགྲོ་སྟངས་འདི་སྒང་ལ་ད་ཁྱེད་རང་པོ་ཟི་ཊིབ་སའིཌ་སྒང་ལ་འགྲོ་གི་ཡོད་རེད་བ། ད་ཁྱེད་རང་གི་པོ་ཟི་ཊིབ་སའིཌ་སྒང་འགྲོ་དུས་སྒང་ལ་རྣམ་དཔྱོད་འདི་ཡག་ག་ལ་བེད་སྤྱོད་གཏང་གི་ཡོད་རེད། གལ་སྲིད་འདི་ཀབ་འདི་མདོག་ཉེས་ལ་ལྗང་གུ་འདྲ་བོ་ཅིག་རེད་ཤག་ལྗང་ནག་འདྲ་བོ་ཅིག་ང་དམར་པོ་ཡིན་ན་དགའ་ལ་ལབ་ཡ་ཅིག་རེད་བ། འདི་ལབ་ཚར་བ་ཡིན་ན། ཁྱོད་རང་ལ་ཌིས་ཊརབ་ཆགས་ཚར་བ་ད། གང་ལྟར་མ་དགའ་བ་འདི་ཁྱོད་རང་འདི་དེ་ལ་མ་སླེབས་པ་བྱེད། ཕན་ཐོགས་ཡ་མེད་པ་ཡིན་ན་གཡུག་ཕ་ཨིག་ནོར་བྱེད་རོ། དགའ་གི་མེད་པ་འདི་དགའ་གི་མེད་པ་རེད། ཨ་ནི་okay, that's fine. ཨོ་འདི་གལ་མི་འདུག་ཡ། ནག་པོ་དམར་པོ་མེད་ན་གལ་མི་འདུག་སྙིང་རྗེ་པོ་འདུག་འགྲིག་གི་འདུག་ཡ། དཔེ་སྙིང་རྗེ་པོ་འདུག་ད་འདི་ལ་ཡག་ས་ལ་བསམ་བློ་བཏང་ད་རོ། པོ་ཟི་ཊིབ་ལ། ཇ་བཏུང་ཡས་འདུག་ད་ཨ་ནི་ཀ་ལར་གི་དམར་པོ་ལག་ཅིག་མ་གཏོགས་ད་མིག་གིས་ལྟ་ཡ་རེད་མ་གཏོགས་མི་ཁ་ཤས་ཡང་འདི་ལ་དགའ་གི་རེད། ཨ་ནི་ང་འདི་མ་དགའ་ན་གཞན་པ་ཅིག་ཡང་དགའ་གི་ཡོད་རེད། ཨོ་དེ་ད་ལྟ་ཡ་ཡོད་མ་རེད་ལ་ནི། ཨ་ནི་འདི་སྒང་ལ་མ་བཞག་པ་ཡིན་ན། སོ་སོ་ཁེ་ཕན་རག་སོང་ཨ། འོ་འདི་དང་འདྲ་བའི་གི་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་རོ། ག་རེ་བྱེད་ཀྱི་རེད་ལབ་ན། མི་ཁ་ཤས་ཅིག་གིས་གཅིག་སྡུག་ཅག་རེད་ལབ་ན་རོ། ཚང་མ་ཧར་ལངས་འགྲོ་ཡ་འདི་མའིན་གི་ད་ང་ཚོ་ལ་མགོ་སྐོར་བཏང་དགོས་རོ། ང་ཚོ་གི་རེ་ཤ་ནལ་མའིན་འདི་མེད་པ་ཙང་གི་བསམ་བློ་བཏང་སྟངས་འདི་མ་བཏང་ནས། ཆུ་ནི་མ་བཏང་ནས། ཨ་ནི་འཇམ་ཆེ་བཤད་དགོས་རེད། ཨ་ནི་ཚང་མ་གི་རེད་བསམ་དགོས་རེད་རོ། འདི་ང་ཚོ་གལ་ཆེན་པོ་ཞེ་པོ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་གི་ད་ལི་ཝིང་ཨེག་ཛམ་པལ་དཔེ་བཞག་ནས་མ་གཏོགས་མ་བྱེད། དཔེ་བཞག་ནས་མ་བྱེད་ན་ཁྱེད་ཚོ་ཏག་ཏག་བསྡད་ཀྱི་མི་འདུག་དཔེར་ན། མི་དགའ་ཉེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཁག་གཉིས་ཆགས་བསྡད་ཡ་འདི། གཅིག་སྤེན་པ་ཚེ་རིང་ལ་ཞེ་པོ་དགའ་གི་ཡོད་རེད། གཅིག་བློ་བཟང་སེང་གེ་ལ་ཞེ་པོ་དགའ་གི་ཡོད་རེད་རོ། ཕྱོགས་པ་གཉིས་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ནང་ནས་རོ། Emotional Intelligence བེད་སྤྱོད་མ་བཏང་མཁན་དེ་ཤུགས་ཆེ་ཆགས་བསྡད་ཡོད་རེད། གཉིས་ཀ་ནས་ཕྱོགས་གཉིས་ཀ་ནས་རོ། ད་ག་རེ་ལབ་ཀྱི་རེད། མི་ཕྱོགས་པ་གཞན་པ་གིས་སྤེན་པ་ཚེ་རིང་མ་དགའ་མཁན་དེ་ཚོ། ཨོ་སྤེན་པ་ཚེ་རིང་ཁོ་རབ་སི་ཁོ་རྙོག་དྲ་བསླང་མཁན། སྤྱི་ཚོགས་དཀྲུག་མཁན་ཁོ་རེད་ལབ་རེད། ཡང་ད་ག་ནང་བཞིན་གྱི་འདི་ཕྱོགས་ཁ་ཕྱོགས་འདི་སྲིད་སྐྱོང་ག་ས་བློ་བཟང་སེང་གེ་ལ། ཨོ་ད་ཁོས་གི་སྤྱི་ཚོགས་དཀྲུགས་སོང་། བག་ཤ་བཏང་སོང་། འདི་བྱས་སོང་། ད་སྡུག་རི་སྡུག་ཚད་ལབ་རེད་ཁོ། ཨ་ནི་ཉི་མ་1.5་million རྐུ་མ་བརྒྱབ་སོང་། ཨ་ནི་དོལ་རྒྱལ་བསྟེན་མཁན་རེད་ཁོང་ཚོ། ད་དེ་ཚོ་ཡོད་བ་མང་པོ་ཅིག་ད་ཕྱོགས་གཉིས་ཀ་ནས་འོ་དེ་འདྲ་བྱས། ད་མི་གི་སེམས་ཁམས་ནང་ལ་མང་པོ་ཅིག་ག་རེ་བསམ་གྱི་ཡོད་རེད་ལབ་ན། འདི་རྣམ་དཔྱོད་འདི་བེད་སྤྱོད་བཏང་མ་ཤེས། ཚོར་བ་རྣོན་པོའི་གི་རྣམ་དཔྱོད་འདི་བེད་སྤྱོད་བཏང་མ་ཤེས་ཙང་གི་ཨ་ནི་མ་དགའ་བ་ཆགས་ནས་དགྲ་འདྲ་བོ་ཅིག་དགྲ་དགའ་གཉེན་སྡུག་ལབ་ན་འདི་རེད་བ། ད་དགྲ་འདྲ་བོ་ཆགས་ནས་རོ། ད་ང་རང་ཚོ་གི་དཔེ་བཞག་ཡ་དོ། འདི་གས་ཀྱི་ཀླད་པ་གི་བསམ་བློ་བཏང་ཡ་མེད་སྐྱོ། རྣམ་དཔྱོད་མེད་སྐྱོ། Emotional Intelligence མེད་སྐྱོ། འདི་ཚོ་ང་རང་ཚོ་གི་ཐག་རིང་པོ་ལྟ་བ་མ་རེད། ད་འཁྲིས་ལ་ལྟ་ད། ང་རང་ཚོ་གོ་ཡ་ལ་ངོ་ཤེས་པ་དེ་འདྲ་མང་པོ་འདུག་ཨོ་ངའི་སྤུན་ཀྱག་གཅིག་གཅིག་ཡོད། སྐད་ཆ་བཤད་ཀྱི་ཡོད་མ་རེད། ང་ལ་འདི་འདྲ་འདི་འདྲ་བྱེད་འདུག་ཁོ་འདིའི་ཕྱོགས་གཏོགས་རེད། ཁོ་དེང་སང་གཅིག་མི་གཅིག་ཐུག་གི་ནོ། སྤེན་པ་ཚེ་རིང་ཕྱོགས་གཏོགས་རེད། བློ་བཟང་སེང་གེ་ཕྱོགས་གཏོགས་རེད། དེ་འདྲའི་སྐད་ཆ་དྲི་ཡ་དང་དེ་འདྲའི་རྐྱང་འདི་ནང་ལ་མ་འདང་བའི་སྐྱོན་རེད། ཁྱོད་ནི་ཁོ་རང་ད་མི་ཀླད་པ་སྟོང་པ་ཡིན་པའི་རྟགས་རེད། དེ་ཚོ་རིགས་དེ་རོ། ཨ་ནི་སྤྱི་ཚོགས་ནང་ལ་དམངས་གཙོ་མང་གཙོ་གི་ཁེ་ཕན་ལེན་ནས་དམངས་གཙོ་སྒང་ལ་ཨ་ནི་གཞི་ཡོད་སྐྱོ་གི་སྐྱོན་བརྗོད་བྱེད་མཁན་དེ་ཚོ་ལ་མི་སྡུག་པ་བརྩི། ཨ་ནི་ཕྱོགས་གཏོགས་གཅིག་གིས་གཅིག་མ་དགའ་མཁན་དེ་ཚོ་གིས་ཨོ་ད་འདི་མི་དཔེ་སྡུག་ཅག་ཁོ་དཀྲུག་ཤིང་བསླང་མཁན་ལབ། ཕར་ཕྱོགས་དེ་གི་བསམ་བློ་མ་བཏང་ནས་ལམ་སང་ཨོ་ད་འདི་དཀྲུག་ཤིང་བསླང་མཁན་རེད་ཟེར་ནས། ཨི་མོ་ཤི་ནལ་འདི་བའི་བྱེད་དགོས་ར། ཨི་མོ་ཤིན་འདི་ང་རང་ཚོ་གི་ཨི་མོ་ཤིན་འདི་ཁོ་ཚོས་གི་སྤྲུལ་གི་ཡོད་ར། ད་འདི་མ་གོ་བའི་ཆེད་དུ་ཨི་མོ་ཤིན་ཨིན་ཊེ་ལི་ཇེན་སི་བེད་སྤྱོད་བཏང་། ད་དཔེར་ན་ཆ་བཞག་ན་ར། ད་རིང་སོ་སོ་མི་གི་སྐྱིད་པོ་བཟོས་མ་བཟོས་ལབ་ཡ་དེ་སོ་སོ་ལ་ཆགས་ཀྱི་ཡོད་མ་རེད། སོ་སོ་ལག་པ་ཡོད་རེད། སྐྱིད་པོ་དེ་སོ་སོ་སྐྱིད་པོ་ཚོར་མ་ཚོར་དེ་སོ་སོ་མའིན་དེ་རེད་བ། སོ་སོ་རེད་བ། སོ་སོ། ད་སོ་སོ་དེ་རིང་རེད་བ། ད་དེ་རིང་དཀོན་མཆོག་གསུམ་ང་སྐྱིད་པ་ལ་ད་ང་ད་ལྟ་ལྷོད་ལྷོད་བྱས་བསྡད་ཡོད། ད་ང་ད་ཆ་ཅིག་གཏོང་། དེ་ནས་ང་དེ་འདྲ་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡིན། སྐྱིད་པོ་སོ་སོ་གི་ཨིན་ཇོའི་མེན་ཊི་གི་བསམ་བློ་ནེ་གེ་ཊིབ་སྒང་ལ་བཏང་། ད་གལ་སྲིད་འདི་ལྡོག་ཕྱོགས་འདི་སྒང་ལ་རོ་བསམ་བློ་བཏང་མ་ཤེས་ནས་རོ། ད་འདི་ར་ཤི་ནལ་འདི་བསམ་བློ་མེད་པ་ཡིན་ན་ཨི་མོ་ཤན་གཅིག་པུ་འགྲོ་ན། ད་དེ་རིང་ཆུ་ཁྲི་རུ་སོང་། ད་སང་ཉིན་ལས་ཀ་འགྲོ་རོ་ཉོ་བ་ལ་ལ་ཡ་ཇོ་གཅིག་བྱེད། ད་ངའི་མི་ཚེ་འདི་ད་ཁ་ཁ་ལ་དངོས་གནས་ཁོ་རང་ཕྱི་རྒྱལ་སླེབས་ནས་ཉི་མ་རྟག་པར་ཞིག་གཡོག་པོ་རྒྱུགས་བསྡད་དགོས་འདུག་དངོས་གནས་ཁོ་རང་ད། ང་མི་ལི་ནེར་ཡིན་ན། ང་སྐྱིད་པོ་བྱས་བསྡད། ཅིག་བསམ་བློ་ཁོ་རང་ར་ཤི་ནལ་མེད་སྐྱོ་བྱས། ཚོར་བ་ཁོ་རང་གང་སྤུངས་ནས་རེད་བ། སོ་སོ་གི་ཅིག་བྱུང་ཡ་ལ་ཅིག་བསམ་བློ་བཏང་བྱས་དེ་བྱས་པ་ན་སུ་ལ་གྱོང་རག་གོ་རེད། ད་སོ་སོ་འདི་སྒང་ལ་བེག་གོམ་པ་གཅིག་ཕར་རྒྱབ་བཤིག་བྱས་ནས་བསམ་བློ་ཞིག་བཏང་དང་། ངས་འདི་བསམ་བློ་བཏང་ཡིན་པ། འདི་བསམ་བློ་བཏང་ན་ག་འདྲ་འདུག་ད་ངས་ཀྱི་བདུན་ཕྲག་གཅིག་གི་ནང་ལ་ངས་ག་རེ་བྱས་འདུག་བསམ་བློ་བཏང་དང་། རོ། བདུན་ཕྲག་གཅིག་གི་ནང་ངས་ཡག་པོ་ག་ཚོད་བྱས་འདུག་ངས་ཀྱི་སྡུག་ཅག་ག་ཚོད་བྱས་འདུག་མི་ལ་ག་ཚོད་གནོད་འདུག་འོ་འདི་འདྲའི་གི་ཨེ་ན་ལའིཛ་བྱེད་བྱེད་རོ། སོ་སོ་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ནས་བྱས་པ་ཡིན་ན། མཁས་པ་བྱས་ན་སེམས་སྐྱིད་ན་ལུས་སྐྱིད། ལུས་བདེ། གང་ལྟར་ང་རང་ཚོ་གཟུགས་པོ་གཅིག་པུ་མ་ཡིན་པར་ནང་ལོགས་ཀྱི་སེམས་ཁམས་འདི་གལ་ཆེ་ཤོས་དེ་སེམས་ཁམས་འདི་ཆགས་བསྡད་ཡོད་རེད། སེམས་ཁམས་འདི་སྐྱིད་པོ་མེད་ན་ད་འདི་གི་སོ་སོ་གཅིག་པུ་མ་རེད། ད་མང་པོ་ཅིག་ལ་གནོད་སྐྱེལ་གྱི་ཡོད་རེད། ད་སོ་སོ་གི་ནང་མི་བཟའ་ཚང་སྤུན་ཀྱག་ཚང་མ་ལ་གནོད་སྐྱེལ་གྱི་ཡོད་རེད། ད་སེམས་ཁམས་འདི་བདེ་པོ་མེད་པ་ཡིན་ན་རྙོག་དྲ་ཅིག་ཆགས་སོང་ན་སྤུན་ཀྱག་ཚང་མ་དཀའ་ངལ་འཕྲད་ཀྱི་ཡོད་རེད། ན་ཚ་ཅིག་བྱུང་སོང་ན་སེམས་ཁམས་ཀྱི་ཐོག་ལ་དཀའ་ངལ་ཆེན་པོ་ཆགས་སོང་ན། འདི་ཚང་མ་ལ་བརྡབ་གསིག་ཐེབས་ཀྱི་ཡོད་རེད། སོ་སོ་གཅིག་པོ་ལ་བརྡབ་གསིག་ཐེབས་ཀྱི་ཡོད་མ་རེད། འདི་དང་གཅིག་པ་གཅིག་རྐྱང་རེད། རྣམ་པ་ཚོ། སོ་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 རང་གི་ལག་པ་ལ་ཡོད་རེད་ད། ཚོར་བ་འདི། སོ་སོ་གི་ཚོར་བ་འདི་གི་ཨ་ནི་སྦྱོང་བརྡར་སྤྲད་ནས་སློབ་སྦྱོང་སྤྲད་ནས་ཚོར་བ་འདི་ལ་རོ། སྐུལ་མ་བྱས་ནས་ཨ་ནི་སློབ་སྦྱོང་བྱེད་དགོས་རེད། ར་ཤི་ནལ་བེད་སྤྱོད་བཏང་ནས་རོ། ཚོར་བ་གཅིག་པུ་གི་སྒང་ལ་ཕྱིན་བྱས་བྱས་པ་ཡིན་ན་ཁྱོད་རང་ཚོར་བ་གི་མགོ་སྐོར་བཏང་ནས་མི་མ་སྐྱིད་པ་ཆགས་ཀྱི་ཡོད་རེད། ང་རང་ཚོ་ཚང་མ་དོན་གཙོ་བོ་རྩ་བ་ག་པར་ཐུག་གི་ཡོད་རེད་ལབ་ན་སེམས་འདི་ནས་ཐུག་གི་ཡོད་རེད། རོ། དཔེར་ན་དེ་རིང་ཉིན་མོ་འདི་རོ། སྐྱིད་པོ་དགོས་མ་དགོས་ལབ་ཡ་དེ་སོ་སོ་སེམས་ཀྱི་ལག་པ་ལ་རག་ལས་ཀྱི་ཡོད་རེད། སེམས་ཀྱི་ནང་ཚོར་གྱི་ཡོད་རེད། ད་ང་རང་ཚོ་གི་དཔེར་ན་འདས་པའི་གི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་ང་རང་འདྲ་བོ་ཅིག་ཆ་བཞག་གི་ཡོད་ན་རོ། ད་དཔེ་འདི་འདྲ་འདྲ་བོ་བཞག་ན་ཁྱེད་ཚོ་ཧ་གོ་རོ། ད་ང་ཚོ་གི་འདས་པའི་ལོ་རྒྱུས་ནང་ལོགས་ལ་ལྟ་ད། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ད་ཨི་མོ་ཤན་སྒང་འགྲོ་ན་ཚོར་བའི་སྒང་འགྲོ་ན་ད་ད་ལྟ་འདྲ་བོ་ཅིག་ང་འདྲ་བོ་ཅིག་ཡིན་ན་ངེད་ཀྱི་ཚོར་བའི་སྒང་ལ་འགྲོ་བ་ཡིན་ན། བསམ་བློ་མ་བཏང་བ་ཡིན་ན་ངེད་ཀྱི་ཚོར་བའི་གཅིག་པུ་སྒང་འགྲོ་བ་ཡིན་ན་ངས་ག་རེ་བསམ་གྱི་འདུག་ལབ་ན། ད་སྤྱི་ཚོགས་འདི་དངོས་གནས་ཁོ་རང་ག་བ་ག་ས་དགྲ་དགའ་གཉེན་སྡུག་མང་ང་བཟོ་གི་འདུག་ཨ་ནི་ཕྱོགས་གཏོགས་སྒང་ལ་མང་ང་ཕྱིན་བྱས། ཨ་ནི་སྤུན་ཀྱག་ནང་ཁུལ་ལ་མ་ཆ་མེད་འདྲ་བོ་དང་གཅིག་འདི་ཚོ་གི་འདི་ཚོ་ཚང་མ་ཤེས་ཚད་མ་འདང་བའི་སྐྱོན། ཀླད་པ་འདི་ཆུང་དྲགས་པའི་སྐྱོན་གཅིག་ཆགས་ཀྱི་ཡོད་རེད། རེད་བ། གཅིག་འདི་རེད། གཉིས་པ་འདི་ད་མ་དགའ་མཁན་གྱི་ཕྱོགས་པ་རིགས་འདི་ཚོ་གཅིག་གིས་གཅིག་ལ་རོ་དགྲ་མཐོང་མཐོང་བྱེད་ཀྱི་ཡོད་རེད་ད། སྐྱོན་ག་རེ་སྟོན་དགོས་ན་བསམ། དེ་སྟོན་ན་དྲག་ག་དེ་སྟོན་ན་སེམས་ཀྱི་ནང་ལ་ང་རྒྱལ་དང་ཚོར་བ་ཚང་མ་སྤུངས་ནས་རེད་བ། ད་འདི་གི་ཡག་ག་ཆགས་ཀྱི་ཡོད་རེད་ཀྱི་སྡུག་ག་ཆགས་ཀྱི་ཡོད་རེད། སྡུག་ག་ཆགས་ཀྱི་ཡོད་རེད་བ། སོ་སོ་ལ་སྡུག་ག་ཆགས། མི་གཞན་པ་ལ་གནོད་ཡ་བྱས་མ་དགའ་བ་ཆགས། འདི་ཆགས་ཀྱི་ཡོད་རེད་བ། ད་དེ་ནས་ནི་དབྱེ་བ་ག་འདྲ་ཕྱེ་གི་ཡོད་ལབ་པ་ཡིན་ན། ང་རང་འདྲ་བོ་བྱས་ན་ཚོར་བ་ནི་དབྱེ་བ་ག་འདྲ་ཕྱེ་གི་ཡོད་ལབ་པ་ཡིན་ན། ཚོར་བ་འདི་ཡར་ལེན་བྱས་ཨ་ནི་བེད་སྤྱོད་བཏང་ད་ཨེ་ན་ལའིཛ་བྱས་ནས་རོ། བེད་སྤྱོད་ག་འདྲ་བཏང་གི་ཡོད་ལབ་ན། ཨོ་ཧོ། ད་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲ་དེ་འདྲ་ཆགས་ཡས་འདི་ཡག་པོ་ཆགས་སོང་། ད་ཕྱོགས་གཅིག་ནས་མི་མང་པོ་ཅིག་གིས་ད་ཧ་གོ་ཡོད་རོ། མང་པོ་ཅིག་གིས་སྔོན་མ་ག་འདྲ་ཡོད་ད་ལྟ་ག་འདྲ་ཡོད་ཧ་གོ་རོ། ད་རྙོག་དྲ་ལབ་ཡས་དེ་ཡོད་རེད་ལབ་ན་ཚེ་སྔོན་མ་ནས་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་སྔོན་མ་ནས་ཡོད་རེད། ད་དེ་གཅིག་ཡག་པོ་ཆགས་ཡོང་དུས་རྐང་པ་འཐེན་ཡོང་གི་རེད། གཅིག་ཡག་པོ་ཆགས་ཡོང་དུས་མ་འགྲུབ་པ་དེ་འདྲ་དཔེ་མང་པོ་བྱུང་ཡོད་རེད། དེ་འདྲ་བྱུང་ཡོད་རེད་བ། ད་བྱུང་གི་བྱུང་གི་ལ་ཉམས་མྱོང་བསགས་ནས་ཨ་ནི་ཧ་གོ་ཡོང་གི་རེད། ཨ་ནི་ད་ག་ནང་ལྟར་གྱི་ཡག་པོ་ཆགས་ཡོང་གི་རེད། མཁྲེགས་པོ་ཆགས་ཡོང་གི་རེད། དམངས་གཙོ་དེ་གོ་རྟོགས་དེ་སྒང་ལ་ཤུགས་ཆེ་རུ་དང་ནུས་པ་ཆེ་རུ་འགྲོ་ཡ་དང་། ཨ་ནི་འཚོ་བའི་གི་ང་རང་ཚོ་ཚོར་བ་སྤུངས་ཡ་གཅིག་པུ་མ་ཡིན་པ་འཚོ་བའི་སྒང་ལ་ ཨ་ནི་འདི་ག་ས་རིག་རྩལ་འདི་སྒང་ལ་བེད་སྤྱོད་བཏང་ནས་མ་འོངས་པ་ལ་བེད་སྤྱོད་ཆེན་པོ་ཅིག་ཆགས་ཡོང་གི་ཡོད་ཙང་གི་དེ་འདྲ་ཆགས་ཡོང་གི་རེད་རོ། དེ་འདྲའི་གི་མཐོང་ཡོང་གི་རེད་ངེད་ཀྱི་རོ་རྒྱུ་མཚན། ད་རྣམ་པ་ཚོ་སོ་སོ་ལུས་ངག་ཡིད་གསུམ་འདི་ལ་དོ་སྣང་སོ་སོ་གལ་ཆེན་པོ་ཅིག་ཡིན་པ་ཡིན་ན་རོ། སོ་སོ་ག་ཅིག་ད་འདི་སོ་སོའི་ཆེད་དུ་རེད། ད་བསམ་བློ་ཡག་པོ་བཏང་། མཐའ་སྡོམ་འདི་ལ་ངས་ག་རེ་ཞུ་ཡ་ཡོད་ལབ་ན། སེམས་ཀྱི་ནང་ལོགས་ལ་རོ། ཚོར་བ་ཅིག་སླེབས་དུས་སྒང་ལ། ཚོར་བ་དེ་ལ་དྲི་བ་བཏང་། དབྱིན་ཇི་སྐད་དུ་མ་སོང་ན། Why? What? How? When? དེ་འདྲས་བྱས་བྱས་འདི་ག་རེ་བྱས་ནས་རེད། འོ་འདི་ག་འདྲས་རེད། འདི་ང་ལ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། འོ་འདི་རྒྱུ་མཚན་འདི་རེད་པས། དེ་འདྲས་བྱས་བྱས་རྒྱུ་མཚན་ལྟ་བྱས་རོ། ཨ་ནི་རིག་རྩལ་རིང་ལུགས། དེ་འདྲས་བྱས་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་emotional intelligence ལབ་ན་ད་འདི་རེད་ད། ཁེ་ཕན་སོ་སོ་ལ་ཡོད་རེད། ཨ་ནི་འདི་མཉམ་པོ་མཉམ་པོ་ལ་meditation རོ། Meditation doesn't mean that you sit and spend your whole hour and so on. It doesn't mean that. ངས་ལབ་ཡ་དེ་meditation ལབ་ཡ་དེ་སྐར་མ་5 10 20 ག་ཚོད་བཏང་ན་ཡིན། བཏང་ཡ་དེ་དོན་དག་དེ་དོན་གོ་ཆོད་པ་ཅིག་སོ་སོ་གི་analyze བྱས་ནས། ད་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་རོ། ཚོང་པ་ཆེན་པོ་ཚང་མ། leader world གི་leader ཚང་མ་འཛམ་བུ་གླིང་གི་ད་དཔོན་རིགས་ཚང་མ་mindfulness དང་emotional intelligence སྒང་ལ་ཟབ་སྦྱོང་འགྲོ་གི་ཡོད་རེད། དེང་སང་ཚང་མ་འགྲོ་གི་ཡོད་རེད། ཤུགས་ཆེ་དེང་སང་། Daniel Goleman, Richard Davidson ཨ་ནི་ད་ལྟ་ད་དུང་དེ་འདྲའི་physiology བྱས། ཨ་ནི་ད་ལྟ་psychologist བྱས། neuro གི་ཡང་scientist དེ་འདྲ་འདུག་ཁ་ཤས་ཅིག་འདི་ཚོ་ཚང་མ་CEO དང་company དེ་འདྲ་ལ་ཡ་talk སྤྲད་ག་འགྲོ་གི་འདུག་དེང་སང་། ད་དྲང་པོ་བཤད་ན་ང་ཚོའི་གི་རོ། ད་ལྟ་emotional intelligence དེ་ཚོ་དངོས་གནས་ཁོ་རང་ང་ཚོ་གི་ཆོས་ཀྱི་ནང་ལོགས་ལ་ཡ་དངོས་གནས་ད་དཔེར་ན་ལམ་རིམ་འདྲ་བོ། དེ་གས་ཀྱི་ང་རང་ཚོ་གི་ཆོས་ཀྱི་ནང་ལོགས་ལ་དེ་འདྲའི་གཏིང་ཟབ་པོ་ཡོད་པ་དེ་རོ། ང་ཚོ་གི་བེད་སྤྱོད་བཏང་མ་ཐུབ། ཕྱི་རྒྱལ་མི་གི་ད་ལྟ་བར་དུ་ལོ་20ནང་ལོགས་ལ་ད་ལྟ་འདས་པའི་གི་ལོ་20ནང་ལོགས་ལ། ད་ལྟ་བླ་མ་ཁག་ཆེན་པོ་མང་པོ་ཡོད་རེད། བླ་མ་ཧྥ་རན་སི་ནས་ད་ལྟ་ཨིན་ཇི་སྐད་གྲགས་ཆེན་པོ་ཧྥ་རན་ཆི་ཡོད་རེད། མེ་ཐིའུ་རི་ཀར་ལབ་མཁན་ཅིག་རོ། ཌོག་ཊར་ཁོ་རང་བྱས། རི་ཅར་ཌེ་ཝི་སན། ཌེ་ནིལ་ཀོལ་མེན། ཨ་ནི་ད་ལྟ་ཡང་སའེན་ཊིསི་ག་རེ་ར་ཤི་ཡན་གཅིག་ཡོད་བ། གང་ལྟར་ལུང་པ་ག་ས་ག་ནས་སྐད་གྲགས་ཆེན་པོ་ཚང་མ་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་བྱེད་མཁན། ད་ལྟ་བར་དུ་ལོ་བཅུ་ཕྲག་མང་པོ་འབྲེལ་བ་བྱེད་མཁན་འདི་གས་ཚང་མ་འཛམ་བུ་གླིང་གི་ནང་ལོགས་ལ་ཁྱེད་རང་ཚོ་ཝི་ཀི་པི་ཌི་ཡ་བྱས། གུ་གལ་ནང་ལྟ་དང་ཁོང་ཚོ་གི་དེབ་ག་ཚོད་བཟོས་འདུག་ད། Mindfulness, meditation, emotion intelligence རོ། འདི་གས་ཀྱི་ནང་ལོགས་ལ་དེབ་ག་ཚོད་བཟོས་འདུག་ཁོང་ཚོ་གི་ག་ཚོད་ཨོ་ཌི་ཡོ་རི་པེ་འདི་བྱས་འདུག་རོ། ཨ་ནི་ཡུ་ཊུབ་ག་ཚོད་བཟོས་འདུག་ད་འདི་འདྲས་ཀྱི་ཁོང་ཚོ་གི་འཛམ་བུ་གླིང་ན་འདི་ག་སྤེལ་ནས་ཡོངས་གྲགས་ཅིག་གི་པེ་ཤ་འདི་ག་བཟོས་ཡོད་རེད། འདི་ག་སྙན་གྲགས་བཟོས་ཡོད་རེད། ཁོང་ཚོ་ཁོ་རང་ཚོ་མིང་བཟོས་ཡོད་རེད། ང་ཚོ་སྤྱི་ཚོགས་ནང་ད་ལྟ་བར་དུ་བླ་མ་བླ་སྤྲུལ་རྩ་ཆེན་པོ་དགེ་བཤེས་ད་ལྷ་རམས་པ་ཐོན་མཁན་ག་ཚོད་ཡོད་རེད། ཆོས་ཀྱི་ཐོག་ལ་ད་པད་སྐོར་གཟེངས་སུ་བླངས་པ་ཐོན་པའི་མཁས་དབང་དེ་འདྲ་ག་ཚོད་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ཐོན་བཅུག་གི་ཡོད་མ་རེད། ཕྱིའི་རྒྱལ་ཁབ་ནང་ལ་བེད་སྤྱོད་བཏང་ཡོད་ན་ད་ལྟ་ག་ཚོད་ཡར་རྒྱས་འགྲོ་བ་རེད་སྤྱི་ཚོགས་དེ། ད་འདི་བཏང་བ་ཡིན་ན་ག་རེ་ལབ་ཀྱི་རེད། ཨོ་ད་བླ་མ་དེ་ཚོ་པུ་ར་དབྱིན་ཇི་ལ་མགོ་སྐོར་བཏང་། མ་བི་ཤེས་པེ་ཤག་ཚང་མ་ཟ། དེ་འདྲའི་སྤྱི་ཚོགས་ནང་འགྲོ་བཤད་བསྡད་ཀྱི་རེད། འདི་ལ་བརྟེན་ནས་མཁས་དབང་མང་པོ་ཅིག་ཐོན་ཐུབ་ཡོད་མ་རེད། འཛམ་བུ་གླིང་གི་ནང་ལ་དབྱིན་ཇི་ཚང་མ་དབྱིན་ཇི་གི་བེད་སྤྱོད་བཏང་དེར་ཁེ་ཕན་ཚང་མ་ཁོང་ཚོས་ལེན་རེད། ང་ཚོ་རྐང་པ་འཐེན་སོང་ཨ། འདི་ང་ཚོ་ལོ་རྒྱུས་ཀྱི་ནང་མཐོང་ཡས་ཡོད་རྒྱུ་རེད་ད། ད་ང་རང་ཚོ་བོད་གཞུང་ནང་ལས་ཀ་བྱེད་མཁན་ཡིན་ན་གི་མཁས་དབང་མང་པོ། འདི་མ་ཡིན་པ་ལ་མཁས་དབང་དངོས་གནས་ཁོ་རང་སློབ་སྦྱོང་གཟེངས་སུ་ཐོན་པའི་སློབ་སྦྱོང་ཡོད་རྒྱུ། intelligent, emotional intelligence ཡོད་རྒྱུ། མཁས་པ་དངོས་གནས་སོ་སོ་གི་ཕིལ་སྒང་ལ་སློབ་ཚན་སྒང་ལ་སྡེ་ཚན་འདི་སྒང་ལ་མཁས་པ་དཔེ་མང་པོ་ཡོད་རེད། ང་ཚོའི་སྤྱི་ཚོགས་ནང་མཐོང་ཡས་གོ་ཡས་ཚོར་ཡས་ཡོད་མ་རེད། འདི་ཚོ་སྤྱི་ཚོགས་ནང་གཅིག་དོན་ཁ་ཕྱིན་ན་རོ། དཔེར་ན་ཕེ་སི་བུག་འདྲ་བོ་དང་འདི་འདྲ་ནས་གཅིག་དོན་ཁ་ཕྱིན་ན། མཁས་མདོག་ཁ་པོ་ཞུས་ཅིག་འདུག་ཕར་བཞག་ཤག་ཨ་ནི་ཁྱོད་ག་རེ་འཇོན་ཡོད། དེ་ནི་མི་སྒེར་གྱི་དོན་དག་མིང་བཏོན། འདི་འདྲས་བྱས་ནས་ང་ཚོའི་སྤྱི་ཚོགས་དེ་རྐང་པ་གཅིག་གིས་གཅིག་འཐེན་ནས་ད་ལྟ་བར་དུ་སླེབས་ཐུབ་ཡོད་མ་རེད། ཀླད་ཀྱོག་ནང་ནས་ཞབས་ཕྱི་ཞུ་མཁན་དེ་ཚོ་ནི་ད་ཟུར་པ་ཁ་ཤས་དེ་ནི་ད་ད་ལྟ་བར་དུ་སོ་སོ་རྐུབ་བཀྱག་ཁོ་རང་ལ་ད་དཔེ་ཁོ་རང་འཐམ་ནས་རོ། ད་དུང་འདི་སྒང་ལ་ཡག་སོ་སོ་ཁེ་ཕན་ག་རེ་ཡག་འདི་ཁོ་རང་ལ་བལྟས་བྱས་ད་ལྟ་བར་དུ་ཀླད་ཀྱོག་རྐྱང་རྐྱང་རེད་ད། མིག་མཐོང་ལག་སེལ་རེད། དགོངས་དག་ད་འདི་མ་ཞུ་རང་ཞུ་རེད་ཤག་རོ། ང་རང་ཚོ་མི་མང་དུ་ད་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་དེ་ཡར་གཉིད་ཚད་འོ་འདུག་ད་སྤྱི་འཐུས་ནང་ལྟ་ད། ལོ་ག་ཚོད་མི་ཚེ་ཁོ་རང་སྤྱི་འཐུས་ནང་བསྡད་དེ་ཡོད་རེད། ག་རེ་བྱུང་ཡོད་རེད། ག་རེ་ཕན་ཐོགས་ཡོད་རེད། ཡོད་མ་རེད། ཁེར་ཁུ་ཅིག་རྐུབ་བཀྱག་བཀག་ནས་ད་ལྟ་བར་དུ་བསྡད་རེད་ད། གཞོན་སྐྱེས་སློབ་སྦྱོང་ཡོད་རྒྱུ་ག་ཚོད་ཡོད་རེད་ད་སྤྱི་ཚོགས་ནང་ལ། རོ། སྤྱི་ཚོགས་ནང་ལ་ཆོལ་ཁ་ཆོས་ལུགས་མ་དཀྲུག་མཁན་དེ་ཚོ་གཞོན་སྐྱེས་ཤུགས་ཆེ་གི་བྲིས་ཁོ་ར་མ་རེད། བརྒྱ་ཆ་100་ནས་80་ངས་བཤད་ཐུབ་ཡོད། བརྒྱ་ཆ་100་ནས་100་ལབ་ན་ཧམ་པ་ཚ་མོ་རེད་རོ། ངས་ཀྱི་གདེང་ཚོད་འདི་ག་རྒྱག་ཐུབ་མ་རེད། བརྒྱ་ཆ་100་ནས་80་བཤད་ཐུབ་ཡོད། ང་ཚོ་མི་རིགས་རྒན་པ་དེ་ཚོར་ཆོལ་ཁ་ཞེན་ཁོག་དེ་བརྒྱ་ཆ་100་ནས་བརྒྱ་ཆ་80་ལ་ཡོད་རེད། བརྒྱ་ཆ་80་ལ་ཡོད་རེད། གཞོན་སྐྱེས་དེ་ཚོ་ལ་ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་དེ་བརྒྱ་ཆ་100་ནས་80་ཡོད་མ་རེད། བརྒྱ་ཆ་80་ཐམ་པ་བཤད་ཐུབ་ཡོད། ཁྱད་པར་འདི་ཡོད་རེད། ཨ་ནི་ཞེན་ཁོག་དེ་ཞེ་དྲག་ལྟ་གི་མ་རེད་ཁོང་ཚོ་གིས། འགྲིག་པ་ག་རེ་འདུག་མ་འགྲིག་པ་ག་རེ་འདུག་འདི་ལྟ་གི་རེད། འདི་གཞོན་སྐྱེས་ཀྱི་སློབ་སྦྱོང་གི་ནང་ལ་ཡོད་རེད། ད་འདི་རང་བཞིན་མེད་པའི་ཚོར་བ་ནས་ཡོད་རེད། འཛམ་བུ་གླིང་གི་ཕྱིའི་རྒྱལ་ཁབ་ནང་དམིགས་བསལ་གྱི་བསྡད་མཁན་དེ་གས་སྤུ་གུ་འཚར་ལོངས་ཡོད་རྒྱུ་གཞོན་སྐྱེས་དེ་ཚོ་སློབ་སྦྱོང་ཡོད་རྒྱུ་དེ་ཚོ་བརྒྱ་ཆ་100་ནས་100་བཤད་ཐུབ་ཡོད། སོ་སོ་ཕ་མས་ཀྱིས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག That's not true, that's not fair. ཁོང་ཚོ་ཁ་ཐུག་ལབ་ཀྱི་རེད། རེད་བ། དེ་འདྲས་དགོས་ཀྱི་ཡོད་རེད། ང་ཚོ་ལ་འཛམ་བུ་གླིང་ཡར་རྒྱས་ཕྱི་རྒྱལ་ཁབ་དེ་ཚོ་ཕྱི་དངོས་པོ་དང་ནང་དངོས་པོ་ག་འདྲས་ཡར་རྒྱས་འགྲོ་གི་ཡོད་རེད་ལབ་ན། ཁྲིམས་འདི་ཡག་དྲགས་ནས། ཁྲིམས་འདི་མ་རེད་ལབ་ན་མ་རེད། རེད་ལབ་ན་རེད། འདི་སྒང་ལ་གཞི་བཞག་འགྲོ་ནས་འཛམ་བུ་གླིང་འདི་ཡར་འགྲོ་གི་ཡོད་རེད། ཡར་རྒྱས་གོང་འཕེལ་འགྲོ་གི་ཡོད་རེད། ང་ཚོ་བོད་པ་ནང་ཁུལ་ཏིས་མ་མཐུན་པ་འདི་རྐང་པ་འཐེན་རེས་རྐྱང་རྐྱང་བཙལ་ནས་རོ། ཨི་མོ་ཤན་ཨིན་ཊེ་ལི་ཇེན་མ་འདང་བའི་སྐྱོན། སྦུ་སུ་དོག་དྲགས་ནས། རྐྱང་ལངས་ཤོར་ནས། སེམས་འདི་རྐྱང་ལངས་ཤོར་ནས། མི་ཚེ་ཁོ་རང་ང་རང་ཚོ་གི་སྔས་མ་གཞིས་ཆགས་ཁག་དེ་བ་ནས་ད་ལྟ་བར་དུ་སྐྱོབ་གསོ་རྐྱང་རྐྱང་ཟ་ནས་བསྡད། ཌི་པེན་རྐྱང་རྐྱང་བྱས་ནས་ཕྱིའི་རྒྱལ་ཁབ། ད་ག་རང་ཚེ་སྔས་མ་བོད་ལ་ཡོད་དུས་ནི། འཛམ་བུ་གླིང་ཁོ་རང་ངོ་ཤེས་ཀྱི་ཡོད་མ་རེད། འཛམ་བུ་གླིང་ཡོད་མེད་ཧ་གོ་ཁོ་རང་གོ་གི་ཡོད་མ་རེད། སྔས་མ་ལབ་ཀྱི་ཡོད་རེད། ང་རང་ཚོ་མི་ཐོག་སྔས་མ་གི་སྔས་མ་སྔོན་གྱི་འཛམ་བུ་གླིང་འདི་བག་ལེབ་འདྲ་བོ་ཡོད་རེད། ཐག་རིང་པོ་ཞུགས་མ་འགྲོ་མ་གཏོགས་དེའི་གི་མཐའ་དེ་སླེབས་སོང་ན་མར་ཟག་གི་རེད། ད་འདི་འདྲའི་བཤད་ཚུལ་ཡོད་རེད་ང་ཚོ། བྱས་དུས་ང་རང་ཚོ་གི་ཨི་མོ་ཤན་ཨིན་ཊེ་ལི་ཇེན་སི་དེ་བེད་སྤྱོད་བཏང་མ་ཐུབ་པའི་རྐྱེན་གྱིས་ང་ཚོ་སྤྱི་ཚོགས་དེ་རྗེས་ལུས་རྗེས་ལུས་ནང་ནས་རྗེས་ལུས་ཐེབས་བསྡད་འདུག་ཨ་ནི་ད་ལྟ་བར་དུ་ཁ་ཤས་ཅིག་གིས་རྐུབ་བཀྱག་དོན་དག་རྩེད་མོ་རྐྱང་རྐྱང་རྩེ། མགོ་སྐོར་རྐྱང་རྐྱང་བཏང་། འདི་ང་ཚོ་ད་ལྟ་བར་དུ་ཧ་གོ་གི་ཡོད་མ་རེད། ད་གཞོན་སྐྱེས་མང་པོ་ཅིག་སླེབས་བྱས། ཨ་ནི་སོ་ཤལ་མི་ཌི་ཡ་འདི་འཁྲུག་ཆ་དོད་དྲགས། འཛམ་བུ་གླིང་གནས་ཚུལ་ཚང་མ་གོ། ད་ཁོང་ཚོ་བྱེད་ས་བསྡད་ས་ཡོད་མ་རེད་ད། ད་སྤྱི་ཚོགས་འགྱུར་བ་གཞི་ནས་ཐེབས་ཀྱི་ཡོད་རེད་ད། ད་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་གཞོན་སྐྱེས་རིགས་དེ་མང་ང་པར་ཊི་སི་པེ་ཊི་བྱེད་དགོས་པ་རེད། འཛུལ་དགོས་པ་རེད། སྤྱི་ཚོགས་ནང་གཞོན་སྐྱེས་མང་པོ་ཅིག་ང་རང་ཚོ་གི་སྐྱབས་བཅོལ་གཞུང་གི་ནང་ལོགས་ལ་ལས་ཀ་བྱེད་མཁན་སླེབས་སོང་ན། ངས་བརྒྱ་ཆ་100་ནས་100་80། བརྒྱ་ཆ་100་80་པར་སེན་ངས་ཀྱི་ཐག་གཅོད་ནས་བཤད་ཐུབ་ཡོད་ཀྱི། ཁོང་ཚོས་ཀྱི་འདི་བྱེད་ཀྱི་མ་རེད། ཞེན་ཁོག་དང་ཆོལ་ཁ་སྒང་ལ་འགྲོ་ཁོ་ར་མ་རེད། འདི་ངས་ཀྱི་བརྒྱ་ཆ་མཐོ་བོ་སྒང་བཤད་ཐུབ་ཡོད། འདི་ཚང་མ་འགྲོ་མཁན་ཚང་མ། སེམས་རྒྱུད་ནག་པོ་སྟོན་མཁན་ཚང་མ་སུ་རེད། རྐུབ་བཀྱག་དོན་དག་སྒང་གི་ལས་ཁ་ཤས་ཅིག་རོ། ཟུར་པ་ཁ་ཤས་ཅིག་བྱས། འདི་ཚོ་གི་ཨ་ནི་ཁོ་རང་ཚོ་གི་སྤུན་ཀྱག་འདི་ཚོ་བྱས། འདི་ཚོ་གི་ཁེ་ཕན་ཆེད་དུ་བྱས་བསྡད་ཀྱི་ཡོད་རེད་ད་ལྟ་བར་དུ་རོ། དེ་གས་ད་རྣམ་པ་ཚོ་ཧ་གོ་བ་བྱེད་ཚང་མ་རོ། ང་ཚོ་use your brain རོ། མའིན་འདི་བེད་སྤྱོད་བཏང་། ད་ཨེ་ན་ལའིཛ་བྱེད། ད་ད་ལྟ་བར་དུ་ག་འདྲས་ཆགས་འདུག་སྤྱི་ཚོགས་ག་འདྲས་སླེབས་འདུག་ད་མཐོང་གི་རེད་བ། ད་ཞ་ར་མ་རེད། མིག་ཞ་ར་ཡིན་ན་ཀྱེ་མཐོང་ཧ་གོ་དགོས་ཡ་ཅིག་ཨམ་ཅོག་འོན་པ་ཡིན་ན་ཧ་གོ་དགོས་ཡ། ཚོར་དགོས་ཡ། གོ་དགོས་ཡ་ཅིག་ ཆགས་བསྡད་དུས་ཚོད་ཆགས་བསྡད་ཡོད་རེད་ད། དཔེ་གལ་ཆེན་པོ་རེད་ད། འོ་དེ་འདྲ་བྱས་རྣམ་པ་ཚོ་ཚང་མ་ལ་ད་དེ་རིང་མཐའ་སྡོམ་འདི་ལ་རྣམ་པ་ཚོ། གནས་ཚུལ་ག་འདྲ་ཅིག་སོ་སོ་ལས་ན་སོ་སོ་རག་ལས་ཀྱི་ཡོད་རེད་ད། སོ་སོ་གི་སེམས་ཀྱི་ནང་ལོགས་ཀྱི་རག་ལས་ཀྱི་ཡོད་རེད། གླེང་མ་གླེང་དེ། ཚིག་སྡུག་པ་དེ་གླེང་གིན་ཚིག་ཡག་པ་དེ་གླེང་གིན་རེད་བ། ཚིག་སྡུག་པ་དེ་གླེང་སོང་ན་དེ་ལ་སླེབས་རེད། དེ་སླེབས་སོང་ན། Start disturbing you. རོ། Prefrontal cortex ལ་སླེབས་ཚར་ན། ཨ་ནི་དེ་མ་སླེབས་སྔོན་ལ་རོ་ཕར་གཡུག་དགོས་པ་རེད་ད། ཁྱོད་རང་དེ་མ་སླེབས་བར་དུ་ལ་ཡོད་མ་རེད། ཁྱོད་རང་རྩ་ལ་འབྲེལ་བ་ཡོད་མ་རེད། འདི་སྐབས་འདི་དང་། ཁྱོད་རང་སྐབས་འདི་དང་ཁྱོད་རང་གཉིས་བར་དུ་ལ་རོ་སྐབས་འདི་སླེབས་ནས་མིག་ལྟ་སྐད་ཆ་བཤད་ན་ཁྱོད་རང་དེ་སླེབས་ཀྱི་ཡོད་རེད་ད། བསམ་བློ་བཏང་ཚར་ན་དེ་སླེབས་ཀྱི་ཡོད་རེད། འདི་ཡག་ག་ལེན་གྱི་ཡིན་གྱི་སྡུག་ག་ལེན་གྱི། སྡུག་ག་ལེན་ན་ལག་པ་མ་འཆང་། That's it. ཡག་ག་ལེན་གྱི་ཡིན་ན་ལག་པ་འཆང་། Oh, so beautiful. Oh, this is so useful. ཨ་ནི་ཅིག་ལབ་ཡ་འདུག་བ་མང་པོ་ཅིག་འོ་འདི་འདྲ་བོ་ཞིག་རེད། རྣམ་པ་ཚོ་མཐའ་སྡོམ་འདི་ལ་རྣམ་པ་ཚོ་ཚང་མ་ལ་ནི། ངེད་ཀྱི་ཐད་གཏོང་འདི་ཁ་ས་ཡུ་ཊུབ་རྣམ་པ་ཚོ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡང་བསྐྱར་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ཨ་ནི་རྣམ་པ་ཚོ་ནེག་སི་འདི་ངེད་ཀྱི་བི་ཌི་ཡོ་འདི་ལི་ཌར་ཤིབ་སྒང་ལ་ཡིན། ཨ་ནི་ལི་ཌར་ཤིབ་སྒང་ལ་བཟོ་ཡ་ཡིན། རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་གནང་རོགས་གནང་། བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།